flares. ཉེ་ལམ་ཤར་རྒྱ་ནག་རྒྱ་མཚོའི་སྟེང་གི་རྒྱལ་སྤྱིའི་མཁའ་དབྱིངས་སུ་རྒྱ་ནག་གི་འཐབ་འཛིང་གནམ་གྲུ་ཞིག་གིས་ཨ་མི་རི་ཀའི་གནམ་གྲུ་ཞིག་གི་ཉེ་འཁྲིས་སུ་འོན་ཏེ་བརྒྱད་འཕེན་ཡོད་པ་དང་། ཨ་རིའི་རྒྱལ་སྲུང་ལྷན་ཁང་གིས་རྒྱ་ནག་གིས་འདི་ལྟ་བུའི་ཉེན་ཁ་ཆེ་བ་དང་གཞན་ལ་སྡིགས་སྐུལ་བྱེད་པའི་བྱ་སྤྱོད་སྤེལ་བ་དེ་ཉེ་བའི་ལོ་ཤས་རིང་ལ་ཇེ་མང་ནས་ཇེ་མང་འགྲོ་བཞིན་ཡོད་པའི་ཉེན་བརྡ་བཏང་གནང་འདུག། དེ་དང་དུས་མཚུངས་སུ་ད་ལྟ་ཝ་ཤིང་ཐན་དང་པེ་ཅིན་གཉིས་ཀྱིས་ཨ་རྒྱ་ཕྱོགས་གཉིས་ཀྱི་དབུ་ཁྲིད་མཇལ་མོལ་ཡོང་རྒྱུར་གྲ་སྒྲིག་བྱེད་བཞིན་པ་རེད། བསམ་ཡུལ་ལས་འདས་པའི་དམག་གི་གདོང་ཐུག་མི་ཡོང་རྒྱུ་ནི་ཨ་རྒྱ་གཉིས་ཀྱི་བར་གྲོས་མོལ་གྱི་བརྗོད་གཞི་གལ་ཆེ་ཤོས་ཤིག་ཆགས་ཀྱིན་པ་ལས་གཞན། ཨ་རིའི་ནང་དུ་ཉེ་ཆར་ཧྥན་ཊ་ནིལ་ཉམས་ཉེན་དང་དབུགས་དབྱུང་དམག་འཁྲུག་དེ་བཞིན་ཨི་ཧཱ་དམག་འཁྲུག་ལ་སོགས་པ་བརྗོད་གཞི་ཛ་དྲག་ཅན་འགའ་ཤས་སྐོར་ལ་བགྲོ་གླེང་བྱ་རྒྱུ་རེད་འདུག། ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མ་ཐིའུ་མི་ལར་ལགས་ནས། With respect to potential mediators. བར་འདུམ་བྱེད་མཁན་ཞིག་ལ་ཆ་མཚོན་ནས་བཤད་ན། ངས་བསམ་ན་ད་ལྟ་ཧ་མ་སི་དང་བར་འདུམ་བྱ་རྒྱུ་དེ་མཚམས་ཤོས་མ་ཡིན་པར། གལ་ཆེ་ཤོས་དེ་རྒྱལ་ཁབ་ཚང་མས་ཨི་ཟི་རལ་གྱི་རང་སྲུང་གི་ཆེད་དུ་འབད་བརྩོན་བྱ་རྒྱུ་དེ་རེད། རྒྱ་ནག་ལ་ཁུལ་དེའི་རྒྱལ་ཁབ་མང་པོ་དང་གྲོས་མོལ་བྱེད་སའི་ལམ་ཁ་ཡོད་དུས། གལ་སྲིད་རྒྱ་ནག་གིས་ད་ཡོད་ཀྱི་ཟིང་འཁྲུག་དེ་བཞིན་རྒྱ་སྐྱེད་འགྲོ་རྒྱུར་སྔོན་འགོག་བྱེད་ཐུབ་པ་ཡིན་ན། ང་ཚོའི་ངོས་ནས་དགའ་བསུ་ཡོད་དང་ཡོད་ཅེས་གསུངས་འདུག། Certainly something that we would welcome. ཟླ་བ་འདིའི་ཟླ་འགོ་ཙམ་ལ་པེ་ཅིང་དུ་འཚམས་འདྲིར་ཕེབས་ཡོད་པའི་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཆག་ཤུ་མར་ལགས་ཀྱིས་སྣེ་ཁྲིད་པའི་སྐུ་ཚབ་ཚོགས་པས། རྒྱ་ནག་གི་འགོ་ཁྲིད་ཚོ་ལ་ཉེ་ཆར་ཧྥན་ཊ་ནིལ་ཉམས་ཉེས་སེལ་ཐབས་བྱ་རྒྱུའི་སྐོར་ལ་ཁ་ཐུག་རིང་པོ་གནང་ཡོད་པ་དང་། ཁོང་གིས། We called on President Xi to ང་ཚོས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ལ་ཨ་མི་རི་ཀ་དང་མཉམ་དུ་ཉེ་ཆར་ཧྥན་ཊ་ནིལ་ཉམས་ཉེས་ལ་གདོང་ལེན་བྱ་རྒྱུ་དང་། ཉེ་ཆར་ཧྥན་ཊ་ནིལ་འཁོར་རྒྱུག་ལ་བཀག་སྡོམ་བྱ་རྒྱུ་གི་རེ་འབོད་ཞུ་གི་ཡོད། དེ་ནི་ད་ལྟ་ང་ཚོ་ཨ་མི་རི་ཀའི་རྒྱལ་ཁབ་ནང་ཁུལ་དུ་འཕྲད་བཞིན་པའི་ཛ་དྲག་ཚ་ཤོས་ཀྱི་གནད་དོན་ཞིག་ཆགས་ཡོད་ཙང་། རྒྱ་ནག་ཕྱོགས་ནས་དེ་དོན་དེ་ཁ་ཙམ་མིན་པར་གདོང་ལེན་གྱི་བྱེད་ཐབས་དོན་ཐོག་ཏུ་འཁྱོལ་ཐུབ་རྒྱུ་གི་རེ་བ་ཡོད་ཅེས་གསུངས་འདུག། China Act. རྒྱ་ནག་ཕྱི་སྲིད་དཔོན་པོ་ཝང་དབྱིས་ཝ་ཤིང་ཐན་ལ་འཚམས་འདྲི་ཕེབས་རྒྱུ་དེ་ནི་ཞི་ཅིན་ཕིང་གིས་པེ་ཅིང་དུ་ཨུ་རུ་སུའི་སྲིད་འཛིན་ཕུའུ་ཏིན་ལ་རྒྱ་ནག་དང་ཨུ་རུ་སུ་གཉིས་ཀྱི་མནའ་གྲོགས་ཀྱི་འབྲེལ་ལམ་སྐོར་ལ་བསྐྱར་དུ་ནན་བརྗོད་བྱས་པའི་རྗེས་སུ་བྱུང་ཡོད་པ་ཞིག་དང་། ཨ་རིའི་དཔོན་རིགས་ཚོས་རྒྱ་ནག་གིས་མུ་མཐུད་ནས་ཨུ་རུ་སུ་དང་མནའ་འབྲེལ་གྱི་འབྲེལ་ལམ་རྒྱུན་འཁྱོངས་བྱ་རྒྱུ་ཐད་ནས་བློ་འཚབ་ཡོད་པ་གསུངས་ཏེ། དེས་ད་ལྟ་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་ཛ་དྲག་ཆགས་ཡོད་པ་དེ་ཡང་ངམ་ངམ་ཤུགས་སུ་བསྟན་ཡོད་པ་རེད། ད་ལོའི་སྤྱི་ཟླ་5པའི་ནང་དུ་ཕོ་བྲང་དཀར་པོ་ཡི་བདེ་འཇགས་སྐོར་གྱི་སློབ་སྟོན་པ་ཇེག་སུ་ལི་ཝན་ལགས་དང་རྒྱ་ནག་ཕྱི་སྲིད་དཔོན་པོ་ཝང་དབྱི་གཉིས་ཝི་ཡེ་ན་གི་ཚོགས་འདུ་སྐབས་ལ་ཐུག་འཕྲད་གྲོས་མོལ་བྱུང་བའི་རྗེས་སུ། སྤྱི་ཟླ་9པའི་ཟླ་དཀྱིལ་ཙམ་ལ་ཁོང་གཉིས་བསྐྱར་དུ་མོ་ཐ་ནང་གི་ཚོགས་འདུ་སྐབས་སུ་ཐུག་འཕྲད་གྲོས་མོལ་བྱུང་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་རེས་གཟའ་མིག་དམར་ཉིན་ལ་ཕྱི་སྲིད་དཔོན་པོ་ཝང་དབྱི་ཟླ་འདིའི་ཚེས་26ནས་28ཉིན་གྱི་བར་ཉིན་གྲངས་གསུམ་གྱི་རིང་ལ་ཝ་ཤིང་ཐན་དུ་འཚམས་འདྲི་ཕེབས་ཏེ། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་མཆོག་དང་ཕོ་བྲང་དཀར་པོ་ཡི་རྒྱལ་ཁབ་བདེ་འཇགས་སློབ་སྟོན་པ་ཇེག་སུ་ལི་ཝན་རྣམ་པ་གཉིས་དང་ཐུག་འཕྲད་བྱ་རྒྱུ་ཡིན་པ་ར་འཕྲོད་བྱས་ཡོད་ཀྱང་། སྲིད་འཛིན་བྷའི་ཏེན་མཆོག་དང་ཐུག་འཕྲད་བྱ་རྒྱུ་ཡིན་མིན་ཐད་ལ་གནས་ཚུལ་ཞིབ་ཕྲ་མཁོ་སྤྲོད་བྱས་མེད་པ་རེད། 王毅外长访美期间将 ཕྱི་སྲིད་དཔོན་པོ་ཝང་དབྱི་ཨ་རི་ལ་འཚམས་འདྲི་ཕེབས་རིང་གཙོ་བོ་ཨ་རྒྱ་ཕྱོགས་གཉིས་བར་གྱི་འབྲེལ་ལམ་ལ་ཤུགས་སྣོན་རྒྱག་རྒྱུ་དང་། དེ་བཞིན་ཕྱོགས་གཉིས་ཀྱིས་དོ་སྣང་བྱེད་སའི་གནད་དོན་གང་མང་ཞིག་གི་ཐོག་ལ་བསམ་ཚུལ་བརྗེ་རེས་བྱ་རྒྱུ་རེད་ཅེས་བརྗོད་འདུག། ཚོད་དཔག་བྱས་པ་ལྟར་ན། ད་རེས་ཝང་དབྱི་ཨ་མི་རི་ཁ་ལ་འཚམས་འདྲི་ཕེབས་པ་དེས་རིང་མིན་སྤྱི་ཟླ་11པའི་ནང་དུ་ཨ་མི་རི་ཁའི་གྲོང་ཁྱེར་སན་ཧྥ་རན་སི་སི་ཁོ་ནང་དུ་སྲིད་འཛིན་བྷའི་ཏེན་མཆོག་དང་ཞི་ཅིན་ཕིང་གཉིས་མཇལ་འཕྲད་ཡོང་རྒྱུར་གྲ་སྒྲིག་བྱས་པ་ཞིག་ཡིན་སྲིད་པ་དང་། ད་རེས་ཝང་དབྱི་གི་འཚམས་འདྲི་དེ་ནི་གསང་ཉུལ་ལྒང་བུ་ཡི་དོན་རྐྱེན་བྱུང་ནས་ད་བར་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཤིག་ཨ་མི་རི་ཁ་ལ་འཚམས་འདྲི་ཕེབས་པ་ཐོག་མ་དེ་ཆགས་རྒྱུ་རེད་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ནའེ་ཁི་ཆིང་ལགས་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།